འོ་རྣམ་པ་ཚང་མ་ཁམས་བཟང་། དེ་ནས་ཁྱོད་དེ་རིང་གི་ཁྲིད་བྱ་ཆི་ཟིག་རེད་ཟེར་བཏང་ན། ད་འབྱུང་རྩིས་གི་ལུགས་གི། ད་གནམ་ལོ་རྒྱལ་པོ་དང་ཟླ་བ་བློན་པོ། ཞག་དམག་མི། དུས་ཚོད་མཚོན་ཆ་ཟེར་བ་རེད། ད་ལྟ་རེ་རེ་ལ་དེ་གི་ལོ་ཟླ་ཞག་དེ་རེ་རེ་ལ་ལོ་རྟགས་དང་འབྱུང་ཁམས་རེ་དེ་འདྲའི་ད་རྩིས་ཡོང་རྒྱུ་ཡོད་གོ་ན། ད་དེ་ཡོང་རེད། དེ་རིང་སྐབས་སུ་བབ་པ་གང་རེད་ཟེར་ན། ད་དུས་ཚོད་ཟེར་ན་ཆུ་ཚོད་ཟེར་ན་ད་གཅིག་ར་གཅིག་རེད། ད་འདི་གི་དེ་འདྲའི་ལོ་རྟགས་དང་དེ་འདྲའི་དབང་ཐང་རྩི་སྲོལ་དེ་བཤད་ཀྱི། ད་སྐབས་སུ་བབ་པ་དེ་རེད། དེ་དང་ད་འདི་ལ་དུས་ཚོད་དང་ཆུ་ཚོད་ལོ་ཟེར། ད་སྔོན་ཆད་ལས་ན་ཆུ་ཚོད་ཟེར་ནི་རེད་ཟེར། ད་འདི་སྐར་རྩིས་གི་དེ་འདྲའི་བྱུང་བ་རྣམས་གི་ནང་ལ་གསུངས་ཁ། ཆུ་ཚོད་ཟེར། ད་ཆུ་གི་ཐིགས་པ་ཐིགས་ད་ལས་དེ་གི་ད་དུས་གི་ཚོད་དེ་ཧ་ར་བཞག་གོ་ནི་རེད་ཟེར། ད་དེ་བཤད་གོ་ནི་དེ་ད་ལས་ཆུ་ཚོད་ཟེར། ད་ནི་ད་བར་ན་དེ་འདྲའི་དུས་ཚོད་ལོ་ཟེར། ད་དེ་བཤད་གོ་རྒྱུ་འདི་རེད། ད་དུས་ཚོད་ཟེར་ན་འདི་རེད། ད་འདི་ཆི་ཟེར་ནི་རེད་ཟེར་ན། ད་དུས་ཚོད་འདི་ད་དུས་ཚོད་འདིའི་སྟེང་ན་བཞེད་པ་མི་མཐུན་པ་ཡོད་ནི་རེད། དཔེར་ན། ད་ཉིན་ཞག་གཅིག་ལ་སྐར་རྩིས་ལ་མཚོན་ན་དེ་ནི་ཆུ་ཚོད་60་ཐམ་པ་ཡིས་བཤད་གོ་ནི་རེད། དེ་ནས་འབྱུང་རྩིས་ལ་མཚོན་ན་ཆུ་ཚོད་12་བཤད་གོ་ནི་རེད། དེ་ནས་ད་ཁྱོད་པེ་ཅིང་གི་ཆུ་ཚོད་ལ་མཚོན་ན་ད་ཆུ་ཚོད་24་ཡིས་བཤད་གོ་རྒྱུ། ད་ལྟ་རེད། ད་དེ་ད་ལས་མི་གཅིག་ནི་རེད། མི་གཅིག་ནི་རེད་དྲ། ད་སྐབས་འདི་ནས་ཨ་ཆི་གང་རེད་ཟེར་ན། ད་འབྱུང་རྩིས་གི་ལུགས་གི་ཆུ་ཚོད་12་བོ་དེ་ངོས་འཛིན་སྲོལ་ཅིག་ཏུ་བཤད་བཏང་ཆོག་ད་དེ་ཡིན་ན་ལོ་རེའི་12་བོ་རྒྱ་རེ་ཡིས་བཤད་ལོ་ནི་རེད། དེ་རེད། ད་དེ་དང་ན་ཆེ་ང་མེད་འདིའི་མྱིང་འདི་ཟེར་ན་ཐ་སྙད་འདི་ཅིག་ད། དེ་དང་ན་ད་དུས་ཚོད་གི་ཐོག་མ་གང་ནས་འཛིན་ནི་རེད་ཟེར་ན། ནམ་ལངས་ཡས་ནས་འཛིན་དགོས་ནི་རེད་ཟེར། ད་དེ་འབྱུང་རྩིས་གི་འགྱོ་ཕྱོགས་ཡིན་ནི་རེད། གོང་ནས་དཔེར་ན་ལོ་ཡི་ཐོག་མ་བྱི་བ་ཡིན་ནི་རེད་ཟེར། ཟླ་བའི་ཐོག་མ་བྱི་ར་སྟག་ཡིན་ནི་རེད་ཟེར། དེ་ནས་ཞག་གི་ཐོག་མ་ཟེར་ན་ཞག་དེ་ད་ཕོ་ཟླ་མོ་ཟླ་དེ་ད་ལས་ཕོ་ཟླ་ཡིན་ན་སྟག་ར་མོ་ཟླ་ཡིན་ན་སྤྲེལ་ནས་ད་ཞག་གི་ཚེས་1་དུ་འཛིན་ནི་རེད་ཟེར། ད་དེ་གསུངས་བ་ལ། དེ་ཡོང་རེད། ད་དུས་ཚོད་རེད། ད་དུས་ཚོད་ཡིན་ན་ནམ་ལངས་ཡས་ནས་བརྩི་ནི་རེད་ཟེར། ད་ནམ་ལངས་ཡས་གི་སྟེང་ནས་དེ་དགོན་ད་ནམ་ལངས་ཡས་ཟེར་ན་ཞིག་འདི་ནས་ལག་ངན་འདི་ན་ཁ་ཡས་གི་སྟེང་ནས་བརྩི་ནི་རེད་ཟེར་དེ་བཤད་ནི་རེད། དེས་ན་ད་དེ་ཐ་སྙད་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན། ད་འདིར་ནམ་ལངས་ཡས། ཉི་ཤར་འབྲུག་ཉི་དྲོ་སྦྲུལ། ཉི་ཕྱེད་རྟ། ཕྱེད་ཡོལ་ལུག་ཉི་མྱུར་སྤྲེལ། ཉི་ནུབ་བྱ། ས་སྲོད་ཁྱི། སྲོད་འཁོར་ཕག་ནམ་ཕྱེད་བྱི་བ། ཕྱེད་ཡོལ་གླང་། ཐོ་རངས་སྟག་ཟེར་རེ་ད་ཕྱིར་ར་འཁོར་ཡས་ནམ་ལངས་ཡས་ཡ་ཐོན་གོ་ནི་རྒྱུ་མཚན་དེ་མོ་ཟིག་ད་དེ་ཡོང་རེ་འདི་ཉིན་ཞག་60་གི་དབང་དུ་བཏང་ད་ལས་ད་དུས་ཚོད་དུ་བྱེད་ལོ་ནི་རེད། དེ་དང་ད་འབྱུང་རྩིས་གི་ལུགས་ནམ་ལངས་ཡས་ཉི་ཤར་འབྲུག་ཉི་དྲོ་སྦྲུལ་ཅན་གོ་འདི་རྩི་སྲོལ་འདི་གཅིག་ནི་རེད། ཚང་མ་གཅིག་ནི་རེད། རེད་དྲ། ད་ནམ་ལངས་ཡས་ཟེར་ནོ་དེ་ཨ་ཆུ་ད་འདི་དུས་ཚོད་གི་སྟེང་ང་ཧ་ར་འཁོར་རེ་བསྒྱུར་དགོས་ན། དཔེར་ན་ད་པེ་ཅིན་དུས་ཚོད་ལ་བརྒྱབ་ན་24་ཡོད་ནི་རེད་ལ། ད་ཆུ་ལག་མགོ་གི་ཆུ་ཚོད་ད་12་ཟིག་འཁོར་དགོས་རྒྱུ་འདི་ཅན་གོ་དབང་དུ་བཏང་ངེ་ད་ལས་བརྒྱབ་ན། ད་དེ་ད་ལས་ཕྱི་གི་དུས་ཚོད་ལ་བརྒྱབ་རེ་ཡོང་ན་ཆི་བརྩི་དགོས་ནི་རེད་ཟེར་ན། ད་ནམ་ལངས་ཡས་ཟེར་གོ་ནོ་འདི་གང་ནས་བརྩི་ནི་རེད་ཟེར་ན། ད་འདི་ངོས་འཛིན་སྲོལ་ཙི་གེ་རེ་གཅིག་གོ་ནི་མ་རེད། ད་དཔེར་ན་ནམ་ལངས་ཡས་ཟེར་ནོ་འདི་ས་ཚིགས་གི་དབང་དུ་བཏང་ངེ་ད་ལས་ཡང་ཙི་གེ་རེ་གཅིག་གི་མེད་ཀྱི་ད་དེ་མོ་ཡོད་ནི་རེད། ད་ཅི་ཡོངས་གྲགས་ད་དུས་ཚོད་འདི་མཚན་རང་རེའི་དུས་ཚོད་དེ་དྲུག་ནས་བདུན་དེ་རེད་ལ། ད་དེ་རེད། དེ་ཡོང་རེད། དེ་དགོན་ད་དུས་ཚོད་འདི་དྲུག་ནས་བདུན་འདྲ། དེ་ནས་ལྔ་ནས་དྲུག་ག་བརྩི་རྒྱུ་ད་དེ་ཡོད་ནི་རེད། ད་དེ་རགས་པ་རེད། ད་ཧ་ཅང་རགས་པ་རེད། ཞིབ་པ་ཡིན་ན་གང་རེད་ཟེར་ན། ད་འདི་བོད་ལྗོངས་སྨན་རྩིས་ཁང་ལ་སོགས་པ་གི་དེ་འདྲའི་ལོ་ཐོ་གི་མཇུག་ན་ས་གནས་སོ་སོ་གི་དེ་འདྲའི་ད་ནམ་ལངས་ཉི་ཤར་གི་དེ་འདྲའི་དུས་ཚོད་བཟོ་ལ། ད་དེ་དང་སྦྱར་རེ་ད་བརྩིས་ན་ཆོག་གོ་ནི་རེད། ད་འདི་རགས་པ་རེད། འབྱུང་རྩིས་གི་ལུགས་གི་རགས་པ་བརྩི་སྲོལ་དེ་རེད། དེ་དང་ནམ་ལངས་ཡས་ཟེར་གོ་ནོ་དེ་ད་སྐབས་ཡིན་ན་དྲུག་བདུན་གཉིས་ཀ་བརྩི་རྒྱུ་རེད་ཟེར། ཆི་ཟིག་ག་ཟེར་བཏང་ན། ནམ་ལངས་ཡས་གི་དུས་ཡ་དེ་སྒོ་ནས་གང་ཟག་རང་གི་ལག་ངོས་བལྟས་ན། ད་ལག་ངོས་གི་ལག་རིས་འདི་གསལ་ལེ་ཡོང་དུས་གི་ཚད་ཐིག་དེ་མོ་ཟིག་ག་ད་ནམ་ལངས་ཡས་ཟེར་ནི་རེད། ད་དེ་བརྩི་གོ་ནི་རེད། དེ་ཡས་བརྩི་ཡོང་རེད། ད་དཔེར་ན་དེ་རིང་གི་དེ་འདྲའི་ལག་རིས་གསལ་བ་ནས་སང་ཉིན་གི་ལག་རིས་གསལ་བའི་བར་དུ་བརྩི་རྒྱུ་དེ་ཡང་ཡོད་ནི་རེད། ད་དཔེར་ན་འགའ་རེ་གི་ཕྱི་གི་དུས་ཚོད་ལ་མ་བརྒྱབ་ད་ལས་རང་གི་འདི་ད་རེད། ད་ལག་རིས་བལྟས་ནས་ལག་རིས་གསལ་དུས་འོ་ནམ་ལངས་ཡས་གི་དུས་ཚོད་རེད་ཟེར། དེ་ནས་ཉི་མ་གི་ཉི་རྩེ་བཟོ་ཅིག་ད་རི་མཐོན་པོ་གི་རྩེ་ག་ཤར་མི་ཤར་གི་མཚམས་དེ་མོ་ཟིག་ག་དེ་གི་ད་འདི་ཉི་ཤར་འབྲུག་རེད་ཟེར། དེ་ནས་ད་དེ་ད་ལས་མ་ར་བཤད་ལས་འགོ་རྒྱུ་དེ་བརྩི་སྲོལ་ཡོད་ན། ད་དེ་རེད། ད་གང་ལྟར་ཀྱང་དེ་རིང་ང་ཆོ་བརྩི་སྲོལ་ཆི་ཟིག་ཡིན་ཟེར་ན། ད་དུས་ཚོད་དྲུག་བདུན་གཉིས་ཀ་སྦྱོར་རྒྱུ་ཡིན། དེ་དང་ད་འབྱུང་རྩིས་གི་ནམ་ལངས་ཡས་ཟེར་ནོ་འདི་ཨ་ཆོ་པེ་ཅིན་གི་དུས་ཚོད་ཟེར་ན་ད་འདི་ཡི་ད་ལས་དུས་ཚོད་གཉིས་རེ་ཡོད་ན། ད་དྲུག་ར་བདུན་གཉིས་ཀ་རིང་ཐུང་དུ། དྲུག་རིང་ཐུང་ར་བདུན་རིང་ཐུང་དུ། ད་འདི་ནམ་ལངས་ཡས་གི་དུས་ཚོད་དེ་ནི་ནམ་ལངས་ཡས་གི་དུས་ཚོད་འདི་སྐར་མ་དབང་དུ་བཏང་ན་སྐར་མ་120་ཐམ་པ་ཡོད་ནི་རེད་ལ། འདི་མོ་གཅིག་ན་སྐར་མ་60་60་ཡོད་ཀ། དྲུག་གཉིས་12་རེད་ལ་120་རེད། ནམ་ལངས་ཡི་གི་དུས་ཚོད་ན་པེ་ཅིན་གི་སྐར་མ་120་རེད། ད་དུས་ཚོད་གཉིས་ཡོད་ནི་རེད་ཟེར་དེ་བཤད་ཀྱི་རེད། དེ་དང་ནམ་ལངས་ཡི་གི་དུས་ཚོད་འདི་6་7་2་ཀ་རེད་ཟེར། དེ་ནས་20་དྲུག་ཡིན་ན་7་8། དེ་ནས་26་8་ཡིན་ན་10་ཐམ་པ་གཅིག་ཆི་རེད། ད་དེ་ད་ལས་རྩི་རྒྱུ་རེད། འདིར་ད་འདི་ཨེ་རྩི་བཏང་ནི་རེད། དེ་ནས་ལྔ་དྲུག་གི་འགོ་འཛིན་ནང་ཡོད་ནི། ནམ་ལངས་ཡི་སི་གོང་དུ་ལྔ་ར་དྲུག་རེད་ཟེར། ད་ནང་རེ་ནམ་ལངས་ཚུལ་ལྔ་རེད། དུས་ཚོད་ལྔ་ཟིག་གི་ད་ལ་ཁ་ནས་ནམ་ལངས་དུས་ཀྱི་ལྔ་དྲུག་གི་རྩི་དགོས་ནི་རེད། ལྔ་དྲུག་ཟེར། འདི་ནམ་ལངས་ཡི་གི་འགོ་དུ་ལྔ་ནས་འཛིན་ནི་དུས་ཚོད། ད་དེ་དགོས་ནས་ནང་རེ་གི་ནམ་ལངས་རྒྱུ་དུ་ཅུང་དུ་རིམ་འཕྱི་བའམ་ད་ན་དུས་ཚོད་6་ནས་འགོ་འཛིན་དགོས་རྒྱུ་ད་དེ་མོ་ཟིག་ཡིན་ནི་རེད། དེ་ཡོང་ནི་རེད། དེ་ཡོང་རེད། ད་ཁྱོད་འདི་དུས་ཚོད་ངོས་འཛིན་སོགས་ཀྱི་དེ་མོ་ཟིག་ཡིན་འཇོག་དགོས་གི། ད་འདི་གསལ་བོ་གསལ་བོ་ཟིག་དེ་དགོས་ནི་ད་ཡིན་གི། ལག་ལེན་ད་ཡོང་ན་དེ་དགོས་གི། ད་དེ་མོ་ཟིག་རེད། དེ་མིན་ད་ད་ཀིར་ཡོང་ན་དེ་དགོས་ནི། འདི་ས་གནས་སོ་སོ་གི་དེ་འདྲའི་བར་ཆད་གི་དུས་ཚོད་དུ་ཆི་མོ་རེ་བར་ཆད་ནས་ན་དེ་ལ་སོགས་པ་ཞིབ་རྩིས་ཀྱི་ཡོད་ནི་རེད། ད་ཁྱེད་འདི་རགས་མོ་རེད། ད་རགས་རྩིས་བྱེད་དགོས་ན་སྔ་མའི་རགས་རྩིས་ཤེས་རིག་དང་དེ་བཞིན་གི་ད་ཞིབ་རྩིས། དེ་ནས་ད་ས་གནས་སོ་སོ་ར་ས་ཚིགས་སོ་སོ་གི་བར་ན་ཆུ་ཚོད་ཆི་མོ་རེ་གི་ད་ནམ་ལངས་རྒྱུ་དེ་བར་ཆད་ལོག་གི་དེ་བལྟས། ད་དེ་ད་ལས་བཤད་ལ་འཇོག་རྒྱུ་མ་གཏོགས་པས། ད་མགོ་ནས་བཟུང་སྟེ་དར་ཁ་བཤད་ལོང་ན་ཆུ་ཅུང་ཙམ་དེ་འདྲ་རྙོག་གི་ལོག་རྒྱུ་ཅི་དུ་མོ་ཡིན་ནི་རེད། དེས་ན་ད་ལྟར་འབྱུང་རྩིས་ལུགས་ཀ་དུས་ཚོད་12་ཡོད་གི་ཟེར། དུས་ཚོད་12་གང་རེད་ཟེར་ན་ནམ་ལངས་ཡི་26་དྲུག་26་8་དེ་ཡོང་ད་ཐོ་རངས་སྟག་གི་བར་དུ་ཡོད་གི་ཟེར། ད་འབྱུང་རྩིས་ལུགས་ཀྱི་དུས་ཚོད། དེ་ནས་དྲུག་བདུན་ཅན་གོང་དུ་ད་བར་གྱི་དུས་ཚོད་དང་ཧ་ར་སྒོ་བསྟུན་ནས་འོང་ན། འོ་ནམ་ལངས་ཡི་ཟེར་གོང་དུ་ད་བར་དུས་ཚོད་6་ར་7་2་ཀ་བརྩི་གི་ཟེར། དེ་ནས་26་ཟེར་གོང་དུས་ཚོད་8་ར་9་2་ཀ་བརྩི་གི་ཟེར། ད་དེ་ཡི་ངོས་འཛིན་རྒྱུ་རེད་དེར། དེ་དང་ད་ཆི་ཟིག་རེད་ཟེར་ན། ད་ཁྱེད་འདི་ཡི་དབང་ཐང་ངོས་འཛིན་རྒྱུ་རེད་ལ། ད་དུས་ཚོད་དུ་དེ་ངོས་བཟུང་གོང་དབང་ཐང་ཆི་ཟིག་རེད་ཟེར་ན་འདིར། དུས་ཀྱི་དབང་ཐང་ངོས་འཛིན་ནི་ཡི་ཉིད་ཞག་ཁམས་བུ་གནས་སུ་ཟེར། ད་ནམ་ལངས་ཡི་གི་དུས་ཚོད་ཀྱི་དུས་ཚོད་འདི་ད་ནམ་ལངས་ཡི་ཟེར་རེད། ལོ་རེ་ཆི་ཟིག་ནས་ན་ད་ཅི་བྱ་ལས་བཞག་ནི་ནམ་ལངས་ཡི་རེད། དུས་ཚོད་5་6་2་ཀྱི་བར་འདི་ནམ་ལངས་ཡི་རེད། ད་འདི་འབྱུང་ཁམས་བཙལ་དགོས་ནི། འབྱུང་ཁམས་བཙལ་ན་ཞག་ཁམས་བུ་ཟེར་ཆི་རེད། ད་དེ་རིང་གི་ཚེས་པ་དཔེར་ན་དེ་རིང་ཚེས་17་རེད་ལ། ཚེས་17་གི་དེ་ཞག་གི་དབང་ཐང་ཆི་ཟིག་ཡིན་ན་དེ་གི་བུ་འདི་ལས་བརྩི་དགོས་ནི་རེད་ཟེར། ད་དེ་བཤད་ནི་རེད། དེར་ད་དེ་དང་ན་དཔེར་ན་ཁྱོད་དེ་རིང་ཡིན་གྱི་ན་ད་ཅི་འདི་རེད་ལ། 2026་མེ་རྟ། དེ་ནས་བོད་ཟླ་གཉིས་པ། བོད་ཟླ་གཉིས་པ་འདི་ཆི་ཟིག་རེད་ཟེར་ན། ད་བརྩི་དགོས་ག་ཆེ། 12་དང་པོ་གཉིས་པ་འབྲུག་དེ་ནས་ཧ་གི་གནམ་ལོ་དབང་ཐང་མེ་རེད། མེ་བུ་ས་རེད། ས་ལ་ཀུན་12་དང་པོ་གཉིས་ཟེར་ན་ལྕགས་འབྲུག་ཟིག་རེད་ལ། ལྕགས་འབྲུག་ཟེར། ལྕགས་འབྲུག་ལྕགས་འབྲུག་དེ་ནས་ཚེས་17་འདི་ཆི་ཟིག་རེད་ཟེར་ན། ཨ་ཡོ། ཚེས་17་འདི་ཆི་ཟིག་རེད་ཟེར་ན་ད། ཚེས་17་འདི། ད་ཅིག་འདུག་ཟེར་གི་འདྲ། ཚེས་17་འདི་ཆི་ཟིག་རེད་ཟེར་ན། ད་ཆི་བརྩི་དགོས་ག་ཕོ་དྲུག་ཟླ་བ་སྟག་གི་ཚེས་འདི་རེད། ད་འདི་ཕོ་ཟླ་རེད་ཟེར། ཕོ་དྲུག་ཟླ་སྟག་གི་ཚེས་འདི། དེ་ནས་གཅིག་13་ཟེར་དང་14་15་16་17་རྟ་རེད། དེ་ནས་དབང་ཐང་ཆི་ཟིག་རེད་ཟེར་ན། གཅིག་གཅིག་དྲུག་དེ་ཟླ་བའི་བུ། གཉིས་བདུན་གྲོག་ལ། གཉིས་བདུན་གྲོག་ལ་ཟེར་ཡོད་ཀ། ལྕགས་གྲོག་ཤིང་རེད་ལ། དེ་ནས་ཤིང་རྟ་ཟིག་རེད་ལ། ཤིང་རྟ་རེད་ཟེར་གྱི་རེད། ད་དེ་རེད། ཤིང་རྟ་རེད་ཟེར། དེ་དང་ད་འདི་ཞག་གི་འབྱུང་ཁམས་འདི་ལྟ་དགོས་དང་། ཞག་གི་འབྱུང་ཁམས་འདི་གི་བུ་འདི་ལས་བརྩི་དགོས་ནི། དཔེར་ན་དེ་རིང་གི་ནམ་ལངས་ཡི་འདི་ཞག་གི་འབྱུང་ཁམས་གི་བུ་འདི་རེད། ད་དེ་རིང་ཚེས་17་རེད་ལ། 17་འདི་ཤིང་རྟ་ཟིག་རེད། དང་དེ་རིང་གི་ནམ་ལངས་ཡི་གི་དུས་ཚོད་འདི་དཔེར་ན་དྲུག་བདུན་གཉིས་ཀ་ཆི་ཟིག་རེད་ཟེར་ན་ལོ་རེའི་ཡི་རེད། དེ་ནས་དབང་ཐང་ཤིང་བུ་ཆི་ཟིག་རེད་ཟེར་ན་མེ་རེད་ལ། ཤིང་བུ་མེ་རེད་ལ། འོ་དེ་དང་ན་ད་མེ་ཡི་ཟིག་རེད་ཟེར་གྱི་རེད། ད་དེ་ཡི་བཤད་ཀྱི་རེད་ལ། དེ་རེད། ད་17་དེ་ཡོང་རེད། ག་རེ་གོ་17་ཤེས་ཐོང་ར། དྲུག་ཤེས་ཐོང་ཤིང་དྲུག་ས་ས་དྲུག་ཆུ་དྲུག་མེ་ལ་མེ་དྲུག་ས་ལྕགས་ཀྱི་དྲུག་འདི་ཤིང་ཡིན་ནོ། ལྕགས་དྲུག་ཤིང་རེད་ལ། འོ་རེད། ད་དེ་རེད། དེ་ཡོང་གི། རེད། ད་ལྕགས་གྲོག་ཤིང་རེད་ལ། 17་ཤེས་ཐོང་ར་རྟ་རི་མོ། ལྕགས། ཟླ་བའི་དབང་ཐང་ལྕགས་ཡིན། འདིར་མོ་དེ་ན་ལྕགས་གྲོག་ཤིང་རེད། དེ་ཤིང་རྟ་རེད། འཆི་མེད་གི། དེ་དང་ད་ཨ་ཆི་དཔེར་ན་དེ་རིང་དུས་ཚོད་672ཀ་གི་ལོ་རེ་ཆི་ཟིག་རེད་ཟེར་ན། ད་གནམ་གླང་ཡོས་རེད་ཟེར་ཨ་ཆི་ཐད་ཀར་བཤད་ལས་བཞག་ན། དེ་ན་ཡོས་ནོ་ཞིག་དབང་ཐང་ཆི་ཟིག་རེད་ཟེར་ན། ད་དེ་རིང་གི་ཞག་གི་དབང་ཐང་ཤིང་རེད། དེ་ན་ཤིང་བུ་མེ་རེད་ལ། ད་མེ་ཡོས་ཟིག་རེད་ཟེར། མེ་ཡོས་རེད། ད་དེ་རིང་གི་འདི་གནམ་གླང་ཡོས་གི་དུས་ཚོད་འདི་མེ་ཡོས་ཟིག་རེད་ཟེར། ད་ནི་ཉི་ཤར་འབྲུག་རེད། ད་ཉི་ཤར་འབྲུག་ཡིན་ན་ཆི་ཟིག་རེད་ཟེར་བཏང་ན། ལོ་རྟགས་འབྲུག་རེད། འདི་ན་རྩིས་བྱུང་རེད་མོ། ད་དབང་ཐང་ཆི་ཟིག་རེད་ཟེར་ན། ཤིང་བུ་མེ་རེད་ལ། མེ་གི་ལ་ཁ་གནམ་གླང་ཡོས་ཟེར་ན། ད་ནི་ཉི་ཤར་འབྲུག་ཟེར་ས་རེད་ལ། འོ་ད་དེར་ས་འབྲུག་ཟིག་རེད་ཟེར། ས་འབྲུག་ཟིག་རེད་ཟེར། ས་འབྲུག་ཟེར། ད་ནི་ཉི་དྲོ་སྦྲུལ། ད་ལོ་རེ་འདི་ན་ཡོད་ནི་རེད་སྦྲུལ། དབང་ཐང་ཆི་ཟིག་རེད་ཟེར་ན་ལྕགས་རེད་ལ། ད་འདི་རྐྱང་རྩི་དགོས་ནི་རེད། ལོ་དང་ཟླ་བ་སྦྲགས་མ་དེ་ཟིག་ཅིག་དབང་ཐང་འབྱུང་བ་གཅིག་གི་ལ་ཁ་ནས་གཉིས་རེ་གཉིས་རེ་འགྱོ་ག་ད་དེ་ཡོད་མ་རེད། ཞག་ར་དུས་ཚོད་གཉིས་ཀ་རྐྱང་རྩི་དགོས་ནི། དེ་ཡིན་ན་ད་ཤིང་བུ་མེ་ཟེར་དང་། མེ་གི་ལ་ཁ་ནས་གནམ་གླང་ཡོས་ཟེར། དེ་ནས་ཉི་ཤར་འབྲུག་ཟེར་ས་གི་ལ་ཁ་ནས། དེ་ནས་ཉི་དྲོ་སྦྲུལ་ཟེར། དེ་ཡིན་རྒྱུ་ཆི་ཉི་དྲོ་སྦྲུལ་ཡིན་ན་ལྕགས་རེད་ལ། ད་ལྕགས་སྦྲུལ་ཟིག་རེད་ལ། ལྕགས་སྦྲུལ། དེ་ནས་ཉིན་བྱེད་རྟ་རེད། ད་ཉིན་བྱེད་རྟ་འདི་ལོ་རེ་རྟ་རེད། ད་དབང་ཐང་ཆི་ཟིག་རེད་ཟེར་ན། ཤིང་བུ་མེ་རེད། མེ་གི་ལ་ཁ་གནམ་གླང་ཡོས། ཉི་ཤར་འབྲུག། ཉི་དྲོ་སྦྲུལ། ཉི་དྲོ་སྦྲུལ། ཉིན་བྱེད་རྟ་ཟེར་ར་ཆུ་རེད་ལ། ཆུ་རྟ་ཟིག་རེད་ཟེར། ཆུ་རྟ་རེད་ཟེར། འོ་ད་དེ་ཟེར་རྒྱུ་རེད། ཆུ་རྟ་རེད་ཟེར། ད་ནི་འདི་ཡིན་ན་དེ་དགོས་ནི་ད་ཤིང་རེད་ལ། ཤིང་ལུག་ཟིག་རེད་ཟེར། ཤིང་ལུག་ཤིང་ལུག་རེད་ཟེར། ད་ནི་འདི་ཡིན་ན་མེ་སྤྲེལ་རེད་ལ། མེ་སྤྲེལ་རེད་ཟེར། མེ་སྤྲེལ་རེད་ཟེར། ད་ནི་འདི་ཡིན་ན་ཆི་ཟིག་རེད་ཟེར་ན། ད་ཕྱིར་ས་རེད་ལ། ས་ཤེད་གཏོང་ར་ས་བྱ་རེད་ལ། ས་བྱ་རེད་ཟེར། འདི་ཡིན་ན་ལྕགས་ཁྱི་ཟེར། ལྕགས་ཁྱི། འདི་ཡིན་ན་ཆི་ཟིག་རེད་ཟེར་ན་ཆུ་ཕག་རེད་ལ། ཆུ་ཕག་རེད་ཟེར། ད་འདི་ཆི་ཟིག་རེད་ཟེར་ན། ད་ཡང་ཅིག་རྐྱང་རྩི་ཟིག་གོ། དཔེར་ན་དབང་འདི་ཞག་གི་དབང་ཐང་ཤིང་རེད། ཤིང་བུ་མེ་རེད། གནམ་གླང་ཡོས། ཉི་ཤར་འབྲུག། ཉི་དྲོ་སྦྲུལ། ཉིན་བྱེད་རྟ། བྱེད་ཡོས་ལུག་བྱེད་ཡོས་ལུག་ཉི་མྱུར་སྤྲེལ། ཉི་ནུབ་བྱ། ས་སྲོད་ཁྱི། སྲོད་འཁོར་ཕག་ནམ་ཕྱེད་བྱི་བ་ཟེར་ཤིང་རེད། ད་ཤིང་བྱི་རེད་ལ། འོ་དེ་རེད། ཤིང་བྱི་རེད། དེ་ནས་འདི་ཡིན་ན་བྱེད་ཡོས་གླང་ཤེས་ར་ཡང་མེ་རེད་ལ། ཅང་གི་མེ་གླང་ཟེར། འདི་ཤེད་གཏོང་ར་ཐོ་རངས་སྟག་ཤེད་གཏོང་ར་ས་སྟག་རེད་ལ། ས་སྟག་རེད། འོ་ད་དེ་ད་ལས་རྩིས་ནི་རེད། བོད་འདི་ལ་ཡོང་ན་དེ་ཡོང་ནི་རེད། ད་མགྱོགས་རྩིས་ཡིན་ན་ཁྱོད་ལོ་རེ་ངོ་གི་འདི་རེད། འདི་ཡིད་ཉིད་ཞིང་ཁམས་བུ་ནས་རྩི། ཡོས་སྤྲེལ་གླང་གསུམ་ཉི་མའི་བུ་ཟོ་ཀ་ཡོས་ར། དེ་ནས་སྤྲེལ་ར། གླང་གསུམ་པོ་ཉི་འདི་འདི་གསུམ་པོ། ཡོས་སྤྲེལ་གླང་གསུམ་པོ་ཉི་མའི་བུ་ཡིན་ནི་རེད་ཟེར། ད་འདི་ཉི་མའི་དབང་ཐང་གི་ཞག་གི་དབང་ཐང་གི་བུ་ཡིན་ནི་རེད་ཟེར། ཤིང་བུ་མེ་ཟེར་ཀ་ད་འདིར་ཀ་མེ་རེད་ལ། དེ་རེད། ཡོས་སྤྲེལ་གླང་གསུམ་ཉི་མའི་བུ་ཟེར། འབྲུག་བྱ་སྟག་གསུམ་ཉི་མའི་གྲོགས་ཟེར་གོ། འབྲུག་ར། དེ་ནས་བྱ་ར། སྟག་གསུམ་པོ་ཉི་མའི་གྲོགས་རེད། ཤིང་གྲོགས་ས་རེད་ལ། འོ་དེར་ད་འདི་ན་འདིར་ས་འབྲུག་ཟིག་དེ་ནས་ས་བྱ་ཟིག་ས་སྟག་ཟིག་རེད་ལ། འདིར་དེ་ཟེར་གོ་ནི་རེད། ཉི་མའི་འབྲུག་གསུམ་སྟག་གསུམ་ཉི་མའི་གྲོགས། ཆུ་སྦྲུལ་དགྲ་ལ་ཟེར། ཆུ་ར་སྦྲུལ་གཉིས་ཀ་དགྲ་རེད་ཟེར། ཆུ་ཡིན་ན་འདི་རེད་ལ། ཆུ་ར་སྦྲུལ་ཡིན་ན་འདི་རེད་ལ། ཅིག་འདིར་ཉི་དྲོ་སྦྲུལ་དགྲ། དེ་ས་སྲོད་ཆུ་གཉིས་ཀ་ཉི་མའི་དབང་ཐང་གི་འབྱུང་ཁུངས་ཀྱི་དགྲ་རེད་ཟེར། ད་ཤིང་དགྲ་ལྕགས་རེད་ལ། དེ་ན་འདིར་ད་འདི་ལྕགས་སྦྲུལ་དགྲ་ལྕགས་ཆུ་གཉིས་ཀ་རེད་ལ། དེ་ཟེར་གོ་ནི། དགྲ་ལ་རྟ་ཕག་རྨ་ཟེར་གོ། དེ་ནས་རྟ་ར་ཕག་གཉིས་ཀ་འདིར། ཉིན་བྱེད་རྟ་ར། དེ་ནས་སྲོད་འཁོར་ཕག་གཉིས་ཀ་ཉི་མའི་དབང་ཐང་གི་རྨ་ཡིན་ནི་རེད། ཤིང་རྨ་ཆུ་རེད་ལ། ད་འདིར་ཆུ་རྟ་ཟེར་ཆུ་ཕག་ཟེར། རྟ་ཕག་རྨ་ཟེར། ལུག་དང་བྱི་བ་རིང་དུ་འདུ་ཟེར། དེ་ནས་ལུག་ར། ད་ལུག་གང་ན་གོ། ལུག་འདི་རེད་ལ། ལུག་དང་བྱི་བ་གང་ན་གོ། བྱི་བ་འདི་རེད་ལ། ལུག་དང་བྱི་བ་རིང་དུ་འདུ་ཟེར། ད་ཉི་མའི་དབང་ཁམས་རིང་ཡིན་ནི་རེད་ཟེར། ཤིང་གི་མགོ་རིང་རེད་ལ། འདིར་ཤིང་ལུག་ཤིང་བྱི་ནོ་ད་ལྟར་ཨ་ན་མ་ན་དེ་ཡིན་ནི་རེད། དེ་དང་ད་དཔེར་ན་ད་གོང་གི་རྩ་བ་འདི་བློ་སོང་ན་ད་འདི་ཁེར་བོ་བ་གོ་ནི་རེད། ད་འདིར་འདི་ཞག་གི་དབང་ཐང་འདི་ལྕགས་ཡིན་གྱི་ཅང་ཟིག་ཡིན་ན། ད་ལྕགས་བུ་ཆི་ཟིག་རེད། ལྕགས་བུ་ཆུ་རེད་ལ། དེ་དང་ན་ད་འདི་ན་ཡུལ་སྤྲེལ་གླང་གསུམ་ཉི་མའི་བུ་ཟེར་ནོ་ཡུལ་ར་སྤྲེལ་ར་གླང་ཡུལ་སྤྲེལ་གླང་གསུམ་པོ་ད་ཉི་མའི་བུ་ཟེར་དུས་འདི་ལྕགས་ཤེ་དང་ལྕགས་བུ་ཆུ་རེད་ལ། ད་ཆུ་འབྱུང་ཁམས་ཆུ་ཡིན་དགོས་ནི་རེད། འོ་ད་དེའི་ད་ལས་བརྩི་རྒྱུ་རེད། ད་དེ་དུས་ཚོད་ཀྱི་དབང་ཐང་བརྩི་སྲོལ་རེད། ད་དུས་ཚོད་ཀྱི་ལོ་རེ་འདི་ད་རིམ་བཞིན་དུ་ད་འདི་ནས་ཡིག་ལ་ཁ་བྱས་ན་གནམ་གླང་ཡོས། ཉི་ཤུ་འབྲུག། 26་སྤྲེལ། 20་རྟ། བྱི་ལུག། 29་སྤྲེལ་ཟེར། ད་དེའི་ད་ལས་ཐད་ཀར་ཁ་ནས་བགྲང་བ་དང་ལྷན་དུ་དེ་འདྲའི་ལོ་རྟགས་དེ་ངོས་བཟུང་བཞག་ནི་རེད། ད་དབང་ཐང་དེ་ངོས་འཛིན་ཐུབ་གོ་མ་རེད། དབང་ཐང་དེ་ཞག་གི་དབང་ཐང་གི་ངོས་འཛིན་དགོས། ད་དཔེར་ན་དེ་རིང་17་ཡིན་ན་17་གི་ཉི་མ་འདི་ཤིང་རྟ་དེ་རེད་ལ། ཤིང་རྟ་ཤིང་གི་ལ་ཁ་ནས་ད་བུ་འདི་ལས་བརྩི་བཏང་ནི་རེད། ད་འདི་ལྕགས་ཟིག་ཡིན་ན་ལྕགས་ཀྱི་ལ་ཁ་ནས་བུ་འདི་བརྩི་རྒྱུ་རེད། ཆུ་ཟིག་ཡིན་ན་ཆུ་གི་ལ་ཁ་ནས་བུ་འདི་བརྩི་རྒྱུ་རེད། ཤིང་ཡིན་ན་ཤིང་གི་ལ་ཁ་ནས་བུ་འདི་བརྩི་རྒྱུ་རེད། མེ་ཡིན་ན་མེ་གི་ལ་ཁ་ནས་བུ་འདི་ལས་ད་དུས་ཚོད་12་བོ་འདི་བརྩི་རྒྱུ་རེད། ད་དེ་མོ་ཟིག་དེ་དང་ད་འདི་འབྱུང་རྩིས་ཀྱི་ལུགས་ཀྱི་དུས་ཚོད་ཀྱི་དེ་འདྲའི་དབང་ཐང་བརྩི་སྲོལ་དེ་རེད། དེ་དང་འདི་རྐྱང་རྩིས་ར་མགྱོགས་རྩིས་ཚིག་གཉིས་ཡོད་ནོ་དེ་རེད། ད་རྐྱང་རྩིས་ཅན་དགོས་ན་རིམ་བཞིན་དུ་བུ་འདི་ལས་བརྩི་རྒྱུ་རེད། མགྱོགས་རྩིས་ཡིན་ན་སྟག་ཡོས་བྱི་གླང་གནམ་ལོ་བུ་ཅན་དགོས། ད་དེ་ད་ལས་བརྩི་རྒྱུ་ཅན་དགོས། ད་རྩ་ཚིག་དེ་ལོ་འཇོག་དགོས་ནི་དེ་རེད། དེ་ནས་ད་གནམ་གླང་ཡོས་གི་དུས་ཚོད་འདི་དྲུག་བདུན་ནས་འཛིན་རྒྱུ་འདི་ད་ཅི་རགས་པ་ཡིས་བརྩིས་ནི་རེད། གནས་སྐབས་ཀྱི་འདི་མོ་ཟིག་ཤེས་རྒྱུ་དང་། དེ་ནས་ད་འདིའི་གནམ་གླང་ཡོས་གི་དུས་ཚོད་དེ་ས་གནས་སོ་སོ་ནས་རང་རང་གི་ཆི་ཟིག་ཁྱད་པར་ཡོད་ནི་འདི་ལ་སོགས་པ་ཞིབ་ཕྲ་ཡིས་བཤད་ཡོང་ན་ཆོག་ནི་རེད། དེ་རེད། ད་གཅིག་གོ་ནི་མ། ད་གནམ་གླང་ཡོས་གི་དུས་ཚོད་འདི་འགོ་འཛིན་སྲོལ་ད་ས་གནས་སོ་སོ་གི་དེ་འདྲའི་ས་ཚིགས་ཀྱི་དབང་དུ་བཏང་ཡིན་ཅུང་གཅིག་གོ་ནི་མ། ད་གནས་སྐབས་ཀྱི་དྲུག་བདུན་གཉིས་ཀ་ཡི་རྒྱུའི་དབང་དུ་བཏང་གི་ད་ལས་ཀྱི་ད་སློབ་རྒྱུ་ཅན་གོ་དེ་ཡིན། དེ་ནས་ད་ནམ་ལངས་རྒྱུ་ཟིག་གི་ཟིག་འཕྱི་ན་ལྔ་དྲུག་ཡིས་བརྩིས་ན་ར་ཆོག་ནི་རེད། ད་ལྟར་དེ་ད་ལས་བརྩིས་ན་ཆོག་ནི་རེད། ད་ལྔ་དྲུག་ཡིན་ན་ཆི་ཟིག་རེད་ཟེར་དང་ད་འདིར་ལྔ་ར་དྲུག་གཉིས་ཀ་ཡི་དགོས་ནི་རེད། དེ་ནས་བདུན་ར་བརྒྱད་གཉིས་ཀ་ཡི་དགོས་ནི་རེད། ད་འདི་ཡི་ད་ལས་དྲུག་བདུན་ཟེར་ཡོང་དུས་དྲུག་གི་སྐར་མ་60་ཐམ་པ་བོ་ར་བདུན་གི་སྐར་མ་60་ཐམ་པ་བོ་གཉིས་ཀ་བརྩི་དགོས་ནི་རེད། དེ་ནས་ད་བདུན་ར་སྐར་མ་59་ཟེར་60་ཧར་ར་ལྡང་ནི་ར་བརྒྱད་རེད་ལ། དེ་ནས་བརྒྱད་གི་སྐར་མ་60་ར་དགུ་གི་སྐར་མ་60་གཉིས་ཀ་བརྩི་དགོས་ནི་རེད། དེ་ཡིན་འཇོག་རྒྱུ་རེད། ད་ལྟ་རེད། འདི་དུས་ཚོད་ཀྱི་དབང་ཐང་བརྩི་སྲོལ་དེ་རེད། ད་འདི་མོ་ཟིག་གི་ཤེས་དེའི་རིམ་བཞིན་དུ་འཇོག་རྒྱུ་མིན་ནི་ད། དུས་ཚོད་འདིའི་གནམ་གླང་ཡོས་གི་དུས་ཚོད་འདི་ནི་སུ་ལ་ཁ་ནས་བརྩི་གི་རེད། དེ་ཀུན་ད་བཤད་པ་མང་གི་ཟེར་དགོས་ན་དེ་ངོས་འཛིན་གསལ་བོ་གསལ་བོ་ཐུབ་གི་མེད་ཀྱི་ད་དེ་མོ་ཟིག་རེད། ད་འདི་བོད་ལྗོངས་མ་ཚད་གི་ལོ་ཐོག་གི་སྔ་མ་ན་ས་གནས་སོ་སོ་གི་ཉི་མ་འཆར་ནུབ་གི་དུས་ཚོད་ཟིག་བྱེད་ཐུབ་རྒྱུ་དེ་བརྒྱ་རེ་བྱས་ནའང་ཆོག་ནི་རེད། དེ་མིན་ན་རང་རང་སོ་སོ་གི་དེ་འདྲའི་ད་ས་གནས་དེ་ནས་ད་ནང་རེ་དེ་འདྲའི་རང་གི་ལག་རིས་གསལ་བའི་ཡོང་ངའི་སྐབས་དེ་གནམ་གླང་ཡོས་གི་དུས་ཚོད་ལ་བཞག་གི་ད་ལས་དེ་ནས་ཧ་ར་ཁོ་རེ་བྱས་ན་ར་ཆོག་ནི་རེད། ད་ལྟ་རང་རང་གི་དུས་ཚོད་ཐུན་འཇོག་གི་བྱས་ན་ཆོག་ནི་རེད། ད་དེ་མོ་ཟིག་རེད། དེ་དང་ད་དེ་རིང་གི་འདི་དུས་ཚོད་ཀྱི་དབང་ཐང་ངོས་འཛིན་སྲོལ་ཅན་གོ་ད་ཅི་དེ་མོ་ཟིག་ནས་འཇོག་རྒྱུ་ཅན་གོ་ད། ཨོ་རེད། ད་དེ་ཙམ་གི་དེ་རིང་གི་ཁྲིད་བྱ་མཚམས་འཇོག་རྒྱུ་ཅན་གོ་ཡིན། མཇུག་མཐར་རྣམ་པ་ཚང་མ་ལ་བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ།